སྐུ་ཞབས་བྷྲེན་ཌན་ཁེར་ནི་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱི་དབུས་གཞུང་བརྡ་འཕྲིན་ལྷན་ཁང་གི་འགོ་འཛིན་གྱི་འོས་མི་ལ་འདེམས་བསྐོ་གནང་ཡོད་པ་རེད། ཨ་མི་རི་ཀའི་དབུས་གཞུང་བརྡ་འཕྲིན་ལྷན་ཁང་འདི་ཡིས་རླུང་འཕྲིན་རྒྱང་བསྒྲགས་དང་ཁ་པར་དང་དེ་བཞིན་དྲ་རྒྱའི་བརྡ་འཕྲིན་དང་འཁོར་སྐར་བཅས་ཀྱི་མཐུན་རྐྱེན་མཁོ་སྤྲོད་བྱེད་མཁན་ཚོའི་ཐོག་ལ་སྒྲིག་གཞི་བཀོད་འདོམས་གནང་གི་ཡོད་པ་རེད། ཁོང་ནི་ཨ་མི་རི་ཀའི་དབུས་གཞུང་བརྡ་འཕྲིན་ལྷན་ཁང་གི་ད་ལྟའི་འགོ་འཛིན་ཡིན་པ་དང་། ལྷན་ཁང་འདིའི་རྒྱུན་རིང་གི་གཞུང་ཞབས་ལས་བྱེད་ཞིག་ཀྱང་ཡིན་པ་རེད། ཁོང་ལ་ཉམས་མྱོང་ཆེན་པོ་ཡོད་པ་འདི་མངོན་གསལ་རེད། ཁོང་གིས་ཕྱི་ལོ་2012་ནས་བཟུང་ལྷན་ཁང་འདིའི་ཁྲིམས་རྩོད་པ་གནང་ཡོད་པ་རེད། ཁོང་གིས་བརྡ་འཕྲིན་ལྷན་ཁང་འདིའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་མཁྱེན་ཚོར་ཆེན་པོ་ཡོད་རེད། ཌོ་ནལ་ཊམ་གྱིས་དགུང་ལོ་45་སོན་པའི་སྐུ་ཞབས་བྷྲེན་ཌན་ཁེར་ནི་གཏམ་བརྗོད་རང་དབང་གི་དོན་དུ་དམག་དཔོན་ལྟ་བུ་ཞིག་ཡིན་པའི་བསྔགས་བརྗོད་གནང་ཡོད་པ་དང་། ལས་གཞི་2025་ཞེས་པ་འདིའི་ནང་ལ་རྙིང་ལུགས་ཕྱོགས་ཞེན་པའི་སྲིད་བྱུས་ཀྱི་ནང་ལ་དབུས་གཞུང་བརྡ་འཕྲིན་ལྷན་ཁང་འདིའི་སྐོར་ལ་བྲིས་པའི་སྐབས་སུ། སྤྱི་ཚོགས་བརྒྱུད་ལམ་བཟོ་ཚོང་ལས་ཁང་ཚོས་སྲིད་དོན་གྱི་ལྟ་ཚུལ་ངེས་ཅན་འགའ་ཞིག་བཀག་སྡོམ་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་བརྙན་འཕྲིན་ལས་ཁང་ཁག་གི་ནང་ལ་ཕྱོགས་རིས་ཀྱི་གནས་ཚུལ་ཁག་གི་ཐོག་ལ་ལྟ་སྲུང་བྱ་འདོད་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་མི་མང་རྣམས་འདས་པའི་ལོ་ཤས་ཀྱི་རིང་ལ་དེ་སྔ་བྱུང་མྱོང་མེད་པའི་ཞིབ་བཤེར་གྱི་གནས་སྟངས་ཤིག་འོག་ལ་གནས་ཡོད་རེད། དེར་བརྟེན་ང་ཚོས་མཉམ་འབྲེལ་གྱི་ཐོག་ནས་ཞིབ་བཤེར་བའི་རུ་ཚོགས་དེ་དག་རྩ་མེད་བཟོ་དགོས་ཀྱི་རེད། དབུས་གཞུང་གི་བརྡ་འཕྲིན་ལྷན་ཁང་དེ་དག་གིས་གསར་འགྱུར་རྒྱང་བསྒྲགས་དེ་དག་མང་ཚོགས་ཀྱི་བདེ་དོན་སྒྲུབ་དགོས་པའི་འགན་སྲུང་བྱེད་ཐུབ་ཀྱི་རེད། ཁྲིམས་གཞི་ལེགས་བཅོས་རིམ་པ་དེ་དག་རྩ་ཁྲིམས་ཀྱི་ནང་ལ་གཏམ་བརྗོད་རང་དབང་གི་རྩ་དོན་དང་ཕྱོགས་འགལ་ཡིན་པའི་སྐྱོན་བརྗོད་བྱེད་བཞིན་པ་རེད། ཁོང་གིས་བཏོན་པའི་གྲོས་གཞི་གཅིག་ནི་སྒེར་གྱི་བཟོ་ཚོང་ལས་ཁང་ཚོས་ཚོང་ཟོག་དྲིལ་བསྒྲགས་ཁག་གི་ནང་དོན་ཁག་ལ་ཞིབ་བཤེར་བྱ་རྒྱུ་དེ་ཡིན་པ་དང་། དེའི་སྙིང་དོན་དེ་ནི་དབུས་གཞུང་གི་དབང་ཚད་བེད་སྤྱོད་བྱས་ཏེ། སྒེར་གྱི་བཟོ་ཚོང་ཁང་དེ་དག་གིས་གཏམ་བརྗོད་ངེས་ཅན་ཁག་ཅིག་ཁྱབ་བསྒྲགས་བྱ་རྒྱུར་བཙན་ཤེད་བྱ་རྒྱུ་དེ་རེད། དེ་བཞིན་སྐུ་ཞབས་བྷྲེན་ཌན་ཁེར་གྱིས་ཨ་མི་རི་ཀའི་མི་མང་ཕལ་ཆེ་བ་ལ་དྲ་རྒྱའི་བརྒྱུད་ལམ་གྱི་མཐུན་རྐྱེན་ཐོབ་པ་བྱེད་རྒྱུར་རེ་འདུན་གནང་གི་ཡོད་པ་རེད། དེ་བཞིན་ཁོང་གིས་རྒྱ་ནག་གིས་བཟོས་པའི་འཕྲུལ་ལས་རིག་རྩལ་དང་རྒྱ་ནག་གི་འཕྲུལ་ཆས་ཁག་དང་ཊིག་ཊོག་ལྟ་བུའི་རྒྱ་ནག་གིས་བདག་གཉེར་བྱས་པའི་སྤྱི་ཚོགས་དྲ་རྒྱ་དེ་དག་གིས་རྒྱ་ནག་དམར་ཤོག་ཚོགས་པའི་ཆེད་དུ་ཨ་མི་རི་ཀའི་མི་མང་ཚོའི་གནས་ཚུལ་བསྡུ་ལེན་བྱེད་ཀྱི་ཡོད་སྲིད་པའི་རྐྱེན་གྱིས། ཨ་མི་རི་ཀ་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཐོག་ལ་ཉེན་ཁ་ཡིན་པའི་སྐོར་ལ་གླེང་སློང་ཤུགས་ཆེ་གནང་གི་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པ་འདིས་ཁ་ཕྱོགས་འདྲ་མིན་བརྒྱུད་ནས་ཨ་མི་རི་ཀ་དང་ང་ཚོའི་རང་དབང་གི་ནང་ལ་ཐེ་ཞུགས་བྱེད་ཀྱི་ཡོད་རེད། ཁོང་ཚོས་འཕྲུལ་ཆས་འདྲ་མིན་དང་ལས་རིགས་འདྲ་མིན་བརྒྱུད་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་དོགས་ཟོན་ཉེན་སྲུང་བྱ་རྒྱུ་འདི་གལ་ཆེན་པོ་རེད། དེར་བརྟེན་རིང་མིན་སྐུ་ཞབས་བྷྲེན་ཌན་ཁེར་གྱིས་འགོ་ཁྲིད་གནང་རྒྱུ་ཡིན་པའི་འཐུས་མི་ལྔ་ལས་གྲུབ་པའི་ཚོགས་པ་ཟུང་འབྲེལ་ལྷན་ཁང་འདི་ཡིས། ཨ་མི་རི་ཀའི་རྒྱལ་དོན་བདེ་འཇགས་དང་འབྲེལ་བའི་བློ་འཚབ་གནད་དོན་འདི་དག་གི་ཐོག་ལ་ལས་དོན་གནང་རྒྱུར་སྟབས་བདེ་ཡོང་ངེས་ཡིན་པ་རེད། There's already some funding in place. རྩ་འགོག་དང་བརྗེ་སྒྱུར་ཞེས་འབོད་པའི་འཆར་གཞི་འདིའི་འོག་ལ་དྲ་རྒྱའི་འཕྲུལ་ཆས་འགའ་ཞིག་ཕྱིར་འདོན་བྱས་ཏེ། དེའི་ཚབ་ལ་བདེ་འཇགས་ཀྱི་ཉེན་ཁ་མེད་པའི་འཕྲུལ་ཆས་ཀྱི་བརྗེ་སྒྱུར་བྱ་རྒྱུར་གཞུང་གིས་འགྲོ་གྲོན་གང་འཚམ་གནང་ཟིན་ཡོད་རེད། མཐའ་དོན་དུ་ཌོ་ནལ་ཊམ་གྱིས་བྷྲེན་ཌན་ཁེར་དབུས་བརྡ་འཕྲིན་ལྷན་ཁང་གི་འགོ་འཛིན་གྱི་འོས་མིར་མིང་འདོན་གནང་མ་ཐག་ཁོང་གིས་ལྷན་ཁང་འདིའི་ནང་ལ་ལས་བྱེད་པའི་ཐད་ལ་འདྲ་མིན་སྣ་འཛོམས་དང་འདྲ་མཉམ་གཅིག་གྱུར་དང་། དེ་བཞིན་ཕྱོགས་ཡོངས་མཉམ་ཞུགས་ཀྱི་སྲིད་བྱུས་དེ་དག་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།